རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་གོང་གསལ་གོང་ཡོང་ན་སེང་གེ་རྒྱལ་བ། བོད་ཟེར་ཡ་མི་རིགས་འདི་གི་མདུན་ལམ་ཆེད་དུ། བོད་ཟེར་ཡ་མི་རིགས་འདི་གི་རྒྱལ་ཁབ་སླར་གསོ་ཆེད་དུ་མི་ཚེ་ཧྲིལ་པོ་དེ་ལ་ཡང་རང་བཙན་འཐབ་རྩོད་པ་ཅིག་ཡིན། ཉེ་ཆར་བཙན་བྱོལ་སྒྲིག་འཛུགས་ཀྱིས་ངའི་མི་ཚེ་གི་ལོ་རྒྱུས་དེ་རྩད་གཅོད་བཏང་ཤག་དེ་ཡིན་སོང་ཙང་ནས། ངའི་གཞི་ཕ་ཡུལ་ལུང་པ་ལ་བྱ་བ་ག་རེ་བྱས་ཡོད་པ་དེ་ཁོང་ཚོ་གིས་ཤེས་མི་འདུག་རྒྱུ་མཚན་ག་རེ་ཟེར་ན་དེ་ཁོང་ཚོ་སྤོང་ཤོག་རེད། ངས་དེ་རིང་གསལ་བཤད་མདོར་བསྡུས་ཅིག་བྱེད་ཀྱི་ཡིན། བོད་ཟེར་ཡ་མི་རིགས་འདི་གི་རྒྱལ་ཁབ་སླར་གསོ་ཆེད་དུ་ངས་དགྲ་བོ་རྒྱ་མི་ལ་རང་བཙན་འཐབ་རྩོད་བྱས་ནས་ང་བཙན་བྱོལ་ཡུལ་ལ་གྱར་དགོས་པའི་དགོས་པ་རྒྱུ་མཚན་དེ་ཡིན། དེ་ཡང་གཞི་ཏྲེ་བོ་ལུང་པ་ལ་ཡ་ང་གོང་གསལ་མི་ངོ་མ་ཤེས་ན་མི་ངོ་ཤེས་པ་ཅིག་ཆགས་ཡོད་ཟེར་ནས་ཞུ་ཡ་ཡིན། ཉེ་ཆར་ལ་ཡ། ངེད་ཀྱིས་བོད་ཟེར་ཡ་མི་རིགས་འདི་གི་མདུན་ལམ་དང་བོད་ཟེར་ཡ་མི་རིགས་འདི་གི་རྒྱལ་ཁབ་སླར་གསོ་ཆེད་དུ། བོད་ཟེར་ཡ་མི་རིགས་འདི་གི་རྩ་དོན་ཆེད་དུ། ཏཱ་ལའི་བླ་མ་ཟེར་ཡ་དེ་བསད་ཐུབ་ན་བསད་དགོས་རེད། བཙན་བྱོལ་སྒྲིག་འཛུགས་ཟེར་ཡ་དེ་གཏོར་ཐུབ་ན་གཏོར་དགོས་རེད། རྒྱུ་མཚན་ག་རེ་ཟེར་ན། ཕྱི་དམངས་གཙོ་གི་དགྲ་བོ་ཅིག་ཆགས་ཀྱི་འདུག་ལ། སྒོས་བོད་མི་རིགས་ཀྱི་རྒྱལ་ཁབ་འདི་སྲོག་རྩ་ཅན་མཁན་ཅིག་ཆགས་ཀྱི་འདུག་དེ་ཡང་སྤྱི་ཚོགས་གསར་བརྗེ་པའི་གི་རིང་ལུགས་ཅིག་རེད་མ་གཏོགས་ང་གོང་གསལ་གྱི་གསར་གཏོད་བྱས་བཞག་པ་དེ་འདྲ་ཅིག་མ་རེད། ངས་དེ་འདྲའི་བཤད་དགོས་པའི་དགོས་པ་རྒྱུ་མཚན་དེ་ག་རེ་རེད་ཟེར་ན། ང་ཚོ་བོད་ཟེར་ཡ་མི་རིགས་འདི་གི་རྒྱལ་ཁབ་སླར་གསོ་དེ། མི་རབས་དང་མི་རབས་བརྒྱུད་ཐུབ་ནས། འཐབ་རྩོད་བྱས་ནས་རྒྱལ་ཁབ་ལེན་དགོས་པ་ཅིག་རེད་མ་གཏོགས་ང་ཚོ་ཚེ་ལ་འཐབ་རྩོད་བྱས་ནས་རང་བཙན་རག་ཐུབ་ཡ་དེ་འདྲ་ཅིག་མ་རེད། དེ་ཡིན་སོང་ཙང་ནས་ཏཱ་ལའི་བླ་མ་དང་བཙན་བྱོལ་སྒྲིག་འཛུགས་གཉིས་ཀྱིས་ང་ཚོ་མི་རབས་དང་མི་རབས་མཐུད་ནས་རང་བཙན་འཐབ་རྩོད་ཀྱི་བརྒྱུད་ཐུབ་ཡ་གི་དེ་ཁོར་ཡུག་དེ་རྩ་གཏོར་གཏོང་དགོས་པ་ཡིན་སོང་ཙང་ནས་མ་བཤད་ཀ་མེད་དེར་ཐུག་སོང་ཟེར་ནས་ཞུ་ཡ་ཡིན། དེ་རེད། དེ་ནི་ད་ཏཱ་ལའི་བླ་མ་དང་བཙན་བྱོལ་སྒྲིག་འཛུགས་གཉིས་ཀྱི་འབངས་མི་སེར་ལ་ཡ་མགོ་སྐོར་བསླུ་བྲིད་ག་འདྲ་བྱེད་ཀྱི་ཡོད་ཟེར་ན། ད་གཉིས་ཕན་དབུ་མའི་ལམ་ཟེར་ཡ་ཅིག་གཏན་ལ་ཕབ་ནས། ད་ང་ཚོ་འུ་ཐུག་ཐལ་ཟེར་ནས་ལམ་ཁ་འདི་ལ་མ་བཤད་ཀ་མེད་ཐུག་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། བོད་ནང་གི་གནས་སྟངས་ཛ་དྲག་པོ་ཞེ་པོ་ཅིག་ཆགས་བསྡད་ཤག་ག་རེ་ཆགས་འདུག་ཟེར་བ་ཡིན་ན། སོ་སོའི་གི་ཆོས་དང་རིག་གཞུང་སྐད་དང་ཡི་གེ་ཡུལ་སྲོལ་གོམས་གཤིས་འདི་བསྟུན་འགྲོ་གི་འདུག་དེ་ཡིན་སོང་ཙང་ནས་འུ་ཐུག་ཐལ་ཟེར་གི་ལམ་ཁ་འདི་ལ་མ་བཤད་ཀ་མེད་རེད་ཤག་ཟེར་ནས། འབངས་མི་སེར་ལ་གསལ་བཤད་དེ་འདྲ་རྒྱག་གི་ཡོད་རེད། དེ་ངོ་མ་དེ་བདེན་པ་མ་རེད། བདེན་པ་མེད་པའི་རྒྱུ་མཚན་ག་རེ་ཟེར་ན། ཏཱ་ལའི་བླ་མ་དང་བཙན་བྱོལ་སྒྲིག་འཛུགས། བཙན་བྱོལ་ཡུལ་ལ་གྱར་ནས་ལོ་ངོ་70་ལྷག་ཙམ་ཆགས་ཡོད་རེད། དེའི་རིང་ལ་ཡ་ནི་ད་ཆེ་ཤོས་ངོས་ནས་བཤད་ན། ཏཱ་ལའི་བླ་མའི་གི་ཆོས་བརྒྱུད་གཞན་པའི་གི་གྲུབ་མཐའ་དེ་གི་བསྟན་པ་དེ་ལ་ཡ་མཐོང་ཆུང་བཟོ་ནས། ད་ཆོས་བརྒྱུད་དེ་ཚོ་གི་ཡ་བསྟན་པ་དེ་ཚོ་གི་ད་པོ་ཏི་མང་པོ་ཅིག་མཛད་མཛད་བཞག་ཡིན་ན་དེ་ཉིད་བདེན་པ་འདྲ་ཅིག་འདུག་ཡིད་ཚིམ་པ་འདྲ་ཅིག་ཞེ་དྲག་ཞེ་དྲག་མི་འདུག་ཆོས་བརྒྱུད་གཞན་པ་དེ་ཚོ་ལ་ཡ་མཐོང་ཆུང་དེ་འདྲ་བྱས་ཡོད་རེད། མ་ཚད་དབྱིན་འབྲུག་བོན་ལ་ཡ་ཨ་ནི་མཐོང་ཆུང་དང་ཟུར་ཟ་དེ་འདྲ་བྱས་ཡོད་རེད། དེ་ལས་ཀྱང་མ་ཚད། རྒྱལ་ཆེན་རྡོ་རྗེ་ཤུགས་ལྡན་བསྟེན་གསོལ་བྱེད་མཁན་གྱི་སེར་སྐྱ་ཕོ་མོ་རྣམ་པ། ང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་གི་སྤྱི་ཚོགས་ནང་ལ་ཡ་ཁ་བྲལ་བཏང་ནས་རེད་བ། ཨ་ནི་ད་ལྟ་ལ་ཡ་ཅིག་ཕ་སའི་དགྲ་བོ་ནང་བཞིན་ཆགས་བསྡད་ཡོད་རེད། བོད་ནང་ལོགས་ལ་ཅིག་ཆ་བཞག་པ་ཡིན་ན་གསེར་རི་མང་པོ་གཏོར་ཡོད་རེད། དེ་ཚོ་ཚང་མ་གི་རྨ་ཁ་བཟོ་མཁན་དེ་དང་། དཀྲུག་ཤིང་རྒྱག་མཁན་དེ་དང་དེ་ཚོ་ཚང་མ་ལ་ཡ། སེམས་ཁོང་ལ་ཡ་རྣམ་རྟོག་སློང་མཁན་དེ་ཏཱ་ལའི་བླ་མ་ཁོ་རང་རེད། དེ་ང་ཚོ་ཚང་མ་ཤེས་ཀྱི་ཡོད་རེད། གསལ་བཤད་སུ་གཅིག་ལ་དགོས་ཀྱི་མ་རེད། རེད་བ། ད་ཆེ་ཤོས་ངོས་ནས་བཤད་ན་དེ་འདྲ་རེད། ད་ཆེ་ཤོས་ངོས་ནས་བཤད་ན། འཛིན་སྐྱོང་གི་དཔེ་བཞག་སྟངས་དང་གཏོར་བཤིག་ཅིག་བཏང་བཞག་དང་། དེ་རེད། གཉིས་པ་དེ་རིག་གཞུང་རེད། རིག་གཞུང་ཐོག་ནས་བཤད་པ་ཡིན་ན་རྒྱ་ཆེན་པོ་རྒྱུན་རིང་པོ་བཤད་དགོས་ཡོད་མ་རེད། བཙན་བྱོལ་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་ཐར་སྒྲོལ་མ་ཟེར་མཁན་དེ་གིས་གྲོས་ཚོགས་ནང་ལ་ཡ། གྲོས་འཆར་བཏོན་འོང་དུས་སྐབས་ལ་སོ་སོའི་སྐད་ཡིག་གི་ཐོག་ནས་ཀློག་མ་ཐུབ་ནས། འཐུས་མི་དེ་ཚོ་འུ་ཐུག་ནས་ཁོ་ལ་དབྱིན་ཇིའི་སྐད་ཐོག་ནས་ཀློག་བྱས་ཡོད་རེད། གྲོས་ཚོགས་ནང་ལ་ཡ། ལབ་དང་ལུགས་སྲོལ་ག་རེ་འདུག་ཟེར་བ་ཡིན་ན། ཐ་ན་སྦྲགས་སྐད་ཚིག་གཅིག་གཉིས་ཅིག་རྒྱག་གི་ཐུག་སོང་བ་ཡིན་ན། དཔལ་ལྡན་ཚོགས་གཙོ་མཆོག་ཟེར་ནས་དགོངས་པ་ཞུས་ནས་རྒྱག་དགོས་ཡག་གི་གནས་སྟངས་དེ་འདྲ་ཅིག་འདུག་བ། དེ་སོང་ཙང་ནས་ཁོ་ཤེས་རིག་བཀའ་བློན་ཅིག་ལ་ཡ་ཁ་ཏ་དེ་མ་གཏོགས་མེད་པ་ཡིན་ན། བཙན་བྱོལ་ཡུལ་གྱར་ལ་ཡ་ཤེས་རིག་ཁ་བཏགས་ག་ཚད་པ་ཟེར། ད་རིག་གཞུང་གི་ཐོག་ནས་ཡ་འཛིན་སྐྱོང་སྤེལ་འདུག་འདུག་ཡོད་ན་འཐུས་ཤོར་གཏོང་བཞག་དེ་གཉིས་པ་དེ་རེད། གསུམ་པ་དེ་ལ་ཡ་ཨ་ནི་སྐད་དང་ཡི་གེ་ཟེར་ཡ་དེ་རེད། ད་སྐད་དང་ཡི་གེ་ཟེར་ཡ་དེ་དཔེ་འདྲ་བྱས་ན་ཏཱ་ལའི་བླ་མ་ཁོ་རང་གི་སྤུན་ཀྱག་རྗེ་བཙུན་པད་མ། སྐད་ནག་ཅིག་ཤེས་གི་མི་འདུག་བ། དེ་གི་ཊི་སི་པི་གི་དབུ་འཛིན་བྱས་ནས་ལོ་50་ཙམ་ཟིན་འགྲོ་གི་ཡོད་རེད། བྱས་ཙང་དེའི་སུ་ཚ་ནས་ད་དེ་དུས་རྣམ་པ་ཀུན་ཏུ་ལ་ཏཱ་ལའི་བླ་མ་དང་བཙན་བྱོལ་སྒྲིག་འཛུགས་གཉིས་ཀྱི་ལབ་ཡོད་བ། སྐད་དང་ཡི་གེ་ཟེར་ཡ་དེ་བོད་མི་རིགས་ཀྱི་སྲོག་རྩ་རེད་ད། རེད་བ། ད་བོད་མི་རིགས་ཀྱི་སྲོག་རྩ་ཅིག་ཆགས་འདུག་དང་མི་འདུག་ཊི་སི་པི་གི་དབུ་འཛིན་ལ་ཡ་དབུ་འཛིན་གྱི་སྐད་ནག་ཅིག་ཤེས་ཀྱི་ཡོད་མ་རེད། ད་བོད་མི་རིགས་ཀྱི་སྐད་ཡིག་འདི་སྲོག་རྩ་ཅིག་ལ་འཛིན་འདུག་དང་མི་འདུག་སྐད་ཡིག་ཐོག་ནས་འཛིན་སྐྱོང་སྤེལ་ཐུབ་འདུག་དང་ཐུབ་མི་འདུག་དེ་རེད། ད་ཡུལ་སྲོལ་གོམས་གཤིས་ཟེར་ཡ་དེ་རེད། རྒྱ་གར་ལུང་པ་ལ་ཡ་བོད་ནང་གི་སེམས་ཅན་གཡག་ཟེར་ཡ་དེ་ཕོ་ཡིན་དང་མོ་ཡིན་མ་ཤེས་མཁན་མང་པོ་འདུག་དེ་ནི་ད་ཡུལ་སྲོལ་གོམས་གཤིས་ཀྱི་ཐོག་ལ་བཤད་པ་ཡིན་ན་ངོ་ཚ་དགོས་ཀྱི་རེད་འདུག་འདུག་རེད་མི་འདུག་ད་ཏཱ་ལའི་བླ་མ་དང་བཙན་བྱོལ་སྒྲིག་འཛུགས་གཉིས་ཀྱི་བཙན་བྱོལ་ཡུལ་གྱར་ལ་ཡ་ལོ་ངོ་70་ཙམ་གྱི་ནང་ལ་སོ་སོའི་བོད་མི་རིགས་ཀྱི་ཆོས་དང་རིག་གཞུང་སྐད་དང་ཡི་གེ་ཡུལ་སྲོལ་གོམས་གཤིས་དེ་བོད་ནང་ལ་ཡ་འཛིན་སྐྱོང་བྱེད་ཐུབ་ཡག་གི་སྐུལ་སློང་ཅིག་དང་འཛིན་སྐྱོང་བྱེད་ཐུབ་ཡག་གི་ཨ་ནི་ཁོང་ཚོ་ལ་ཡ་ཨ་ནི་ཅིག་སེམས་ཐག་ཅིག་འདུག་པས་ཟེར་ནས་རྒྱུ་མཚན་དེ་རེད། གལ་སྲིད་སེམས་ཐག་ཡོད་ན་བཙན་བྱོལ་ཡུལ་གྱར་མི་ལོ་70་ཙམ་དེའི་ནང་ལ་ཡ་ཧྲ་ཏག་ཏག་ཅིག་ཡོད་དགོས་ཀྱི་ཡོད་རེད། བྱས་ཙང་མདོར་བསྡུས་པ་ཡིན་ན་དབུ་མའི་ལམ་ཟེར་ཡ་འདི་བོད་མི་རིགས་ཀྱི་མདུན་ལམ་རྩ་མེད་གཏོང་ཆེད་ཅིག་དང་བོད་མི་རིགས་ཀྱི་རྒྱལ་ཁབ་འདི་སྲོག་རྩ་བཅད་ཟེར་ཅིག་རེད་འདུག་མ་གཏོགས་འདི་བོད་མི་རིགས་ཀྱི་རྩ་དོན་གྱི་དེའི་ནང་ཡང་རེད་མི་འདུག་རེད་བ། བྱས་ཙང་དེའི་སུ་རྩ་ནས་ད་ཏཱ་ལའི་བླ་མ་གི་2008་ལ་ཡ་ཨ་ནི་དགྲ་བོ་རྒྱ་མི་ལ་ཨ་ནི་རྒྱལ་བཙོང་པའི་ཡིག་ཆ་སྤྲད་བཞག་པ། ཨ་ནི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞི་གི་འོག་ལ་ང་ཚོ་བོད་མི་ཡོངས་སུ་གྱུར་པ་དེ་བསྡད་ཀྱི་ཡིན་ཟེར་ཡ་དེ་གི་ཡིག་ཆ་དེ་དེ་དུ་གཅིག་གཉིས་པ་དེ་ལ་ཡ། སྐུ་སྒེར་ཡིག་ཚང་སོགས་ཀྱི་དྲུང་ཆེ་རྔ་བ་ཚེ་རྒྱལ་གྱིས། 2013་ལོའི་ཕྱི་ཟླ་12་ཀྱི་ཏ་རིག་25་ལ་ཡ། ཏཱ་ལའི་བླ་མ་རྒྱ་བོད་ལ་ཁྲིད་བྱས། ཞི་ཅིན་ཕིང་གིས་ཡ། སྐུ་ཚབ་དང་དབུས་སྲིད་དབང་ལས་ཁུངས་ཀྱི་ཚོགས་གཙོ་ལ་ཨ་ནི་ཏཱ་ལའི་བླ་མས་ག་རེ་བཤད་ཡོད་ཟེར་ན། ངས་འདི་ཡིག་ཐོག་བྲིས་བཞག་ཡོད། རང་བཙན་བརྩད་ན་དོན་དངོས་དང་མ་མཐུན་པ་ཅིག་རེད། དེ་ཡིན་སོང་ཙང་ནས་ཞི་ཅིན་ཕིང་གི་དབུ་ཁྲིད་འོག་ལ་ཡ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་འདི་རྒྱལ་སྤྱིའི་ཐོག་ལ་ཡ་ཆེ་མཐོང་ཡོང་ཡ་ཅིག་དང་གཟི་བརྗིད་ལྡན་པ་ཅིག་ཡོང་ཡ་གི་ང་ཏཱ་ལའི་བླ་མས་ཀྱི་ཡ་དེ་ལ་ཞབས་ཕྱི་ཧུར་ཐག་པ་ཐག་བྱེད་ཀྱི་འབད་བརྩོན་ཧུར་ཐག་པ་ཐག་བྱེད་ཀྱི། དེ་ཡང་ཁ་ཞེ་གཉིས་མེད་ཡིན། མ་ཚད་ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་འོག་ལ་བསྡད་ནས་མི་རིགས་56་ཁོངས་གཏོགས་ལ་བསྡད་ནས་རང་བཙན་དེ་ནམ་ཡང་བརྩད་ཀྱི་མེད། དེ་ཡང་བཙན་བྱོལ་ཡུལ་གྱར་བོད་མི་ཡོངས་སུ་གྱུར་པ་དེ་ཡིན། ཏཱ་ལའི་བླ་མ་དེ་འདྲ་བཤད་ཡོད་རེད། དེ་བྱས། དེ་མ་ཚད། ཏཱ་ལའི་བླ་མ་དང་རྒྱ་ལོ་དོན་གྲུབ་བུ་སྤུན་གཉིས་ཀྱིས། འདི་ལྐོག་ཟ་རུལ་སུངས་དངུལ་དོ་པོ་750། སྐྱེས་ལོ་26250། ད་གསེར་དོ་པོ་50། སྐྱེས་ལོ་1500། ཏཱ་ལའི་བླ་མ་བུ་སྤུན་གཉིས་ཀྱིས་ཡ་ལྐོག་ཟ་རུལ་སུངས་བྱས་བཞག་ཡོད་རེད། ད་ལྐོག་ཟ་རུལ་སུངས་བྱས་བཞག་ཟེར་རེད། ཁྱོད་ཚོ་ལྐོག་ཟ་རུལ་སུངས་བྱས་ཡོད་མ་རེད་དེ། དེ་ཆི་ཟེར་གོ་ཧ་ལས་པ་ཡིན་ཟེར་གི་འདུག་དཔེ་མི་སྲིད་ཡིན་ཟེར་གི་འདུག་ལྐོག་ཟ་རུལ་སུངས་བྱས་མིན་ན་ག་བ་ཡོད་རེད། མི་ཁ་ཤས་ཀྱིས་ལབ་གི་རེད། ཨོ། བཙན་བྱོལ་སྒྲིག་འཛུགས་ལ་ཡ་སྒྲིག་འཛུགས་བཙུགས་ཟེར་དང་སློབ་གྲྭ་རྒྱག་ཟེར་དང་ཨ་ནི་དེ་འདྲ་ལ་འགྲོ་སོང་གཏོང་ཡོད་རེད། འགྲོ་སོང་གཏོང་ཡོང་ན། ང་ཚོ་བོད་མི་རིགས་ཀྱི་སྐད་ཡིག་ཐོག་ནས་གཞུང་འཛིན་ཟེར་ཡ་དང་། ཁྲིམས་འཛིན་ཟེར་ཡ་ཅིག་ཡོད་རེད། སུ་ལ་རྩིས་སྤྲད་པ་རེད། སུ་གིས་རྩིས་ལེན་པ་རེད། མ་ཚད། དབྱིན་ཇིའི་ཐོག་ནས་ཟེར་ན་བིལ་ཟེར་གི་འདུག་ག་བ་ཡོད། རེད་བ། དེ་མ་ཚད་འདི་རྐུ་ཤོར་སོང་ཟེར། ཇག་པ་འཕྲོག་སོང་ཟེར། ཁྱོད་རང་ཚོ་ལག་ལ་སྤྲད་ཚར་དུས་ལ་ཡ། ཇག་པ་གིས་འཕྲོག་ན་འཕྲོག་རྐུན་མ་གིས་རྐུ་ན་རྐུ། ཉི་མ་ཚ་བོ་རེད། རྡ་རམ་ས་ལ་ཡ་ཨ་ནི་ཚ་བ་གིས་ཞི་སོང་ཟེར་ན་འདྲ། མདོར་ན་རླུང་འཚུབ་ཆེན་པོ་ཅིག་བྱས་ན་གནམ་ལ་འཕུར་སོང་ཟེར་བ་ཡིན་ན་འདྲ། དེ་ཁྲོམ་པའི་གི་སྐད་ཆ་རེད། རྐུན་མ་ཟེར་ཡ་དེ་གིས་དེའི་ནང་ཡང་ངས་རྐུ་ཡོད་ཟེར་གི་མ་རེད། རྐུ་མེད་ཟེར་གི་མ་གཏོགས་ངས་རྐུ་ཡོད་ཟེར་གི་མ་རེད། ཁྱོད་ཚོ་ལག་པར་རྩིས་སྤྲད་འདུག་ཏཱ་ལའི་བླ་མ་གིས་རྩིས་ལེན་མཁན་གཏོང་འདུག་དེ་ཡིན་སོང་ཙང་ནས་ཁྱོད་ཚོ་ལག་པར་འཕྲད་ཚར་ཡིན་སོང་ཙང་ནས་དེ་ལྐོག་ཟ་རུལ་སུངས་རེད་ཟེར་ནས་ཞུ་ཡ་ཡིན། དེ་ཚོ་ཚང་མ་ངས་ད་གིན་སྒང་ནས་བཤད་པ་དང་ད་ལྟ་དེ་ཚོ་ཚང་མ་ངས་སང་ཉིན་ཁྲིམས་ཐོག་ལ་ཡ་དེ་འདྲའི་གི་ཡིག་ཆ་ཁུར་ནས་སླེབས་ཡོང་གི་ཡིན། མ་ཚད། བཙན་བྱོལ་སྒྲིག་འཛུགས་ཀྱི་རྒྱ་རི་སྒྲོལ་མ་གཙོས་པའི་གི་རེད་བ། ཨ་ནི་ཚོགས་པ་བརྒྱད། ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཡ། ཨ་ནི་སེར་སྐྱ་གཉིས་ཀྱི་ཚོགས་པ་ཡོངས་རྫོགས་དེ་གི་ཡ། ཨ་ནི་ལས་ཤུགས་ཆར་པ་འབབ་འབབ་བཟོ་ནས། འོ་ང་བཙོན་བཅུག་དགོས་ཡོད་རེད། འོ་ང་ཅི་ཟེར་བསད་དགོས་རེད། གཏུབ་དགོས་རེད་ཟེར་མཁན། སྤྱི་ཚོགས་དྲ་རྒྱ་ལ་མི་1000་2000་མ་རེད། མི་ཁྲི་དང་འབུམ་རེད་ཤག་དེ་སོང་ཙང་ནས་ཁྱོད་ཚོ་ང་ལ་འཇིགས་སྐུལ་རིང་ལུགས་ཟེར་གྱི་ཡོད་རེད། འཇིགས་སྐུལ་རིང་ལུགས་ང་རེད་འདུག་དང་། ཁྱོད་ཚོ་རེད་འདུག་ང་ཚོ་ཁྲི་ཐོག་ནས་ཁ་གསལ་འགྲོ་གི་རེད་ཟེར་ནས་ཞུ་ཡ་ཡིན། ཁྲི་ཐོག་ནས། རེད་བ། ང་མི་སྒེར་གཅིག་ང་བོད་མི་ཉམ་ཆུང་གཅིག་རང་བཙན་འཐབ་རྩོད་པ་གི་མི་ཉམ་ཆུང་གཅིག་ལ་ཡ། ཨ་ནི་ཁྱོད་ཚོ་གི་མི་ཁྲི་དང་འབུམ་དེ་ཡང་གཞུང་ངོ་གཉིས་དེ་གི་ཡ། ལས་ཤུགས་ཆར་པ་འབབ་འབབ་བཟོ་ནས་ལས་ཤུགས་རེ་རེ་གི་ཚོགས་མི་དེ་ཚོ་ཉུང་མཐའ་ལ་སྟོང་ཕྲག་8-9་གི་ཚོགས་མི་ཡོང་མཁན་དང་མང་ན་ཁྲི་གི་ཚོགས་མི་ཡོང་མཁན་རྐྱང་རྐྱང་རེད། དེ་ཡིན་སོང་ཙང་ནས་འཇིགས་སྐུལ་རིང་ལུགས་པ་ཁྱོད་ཚོ་རེད་འདུག་ང་རེད་འདུག་རྔ་བ་ཚེ་རྒྱལ་གྱི་སྐྱེས་དམན་ཚེ་རིང་ལྷ་མོ་ཟེར་ཡ་དེ་གི་གྲོས་ཚོགས་ནང་ལ་ང་འཇིགས་སྐུལ་རིང་ལུགས་པ་རེད་ཟེར་གི་འདུག་འཇིགས་སྐུལ་རིང་ལུགས་པ་ཁྱོད་ཚོ་རེད་འདུག་དང་ང་རེད་འདུག་ང་ཚོ་ཁྲི་ཐོག་ནས་ཁ་གསལ་ཐུབ་རེད་ཟེར་ནས་ཞུ་ཡ་ཡིན། དེ་ཡིན་སོང་ཙང་ནས་མཐའ་སྡོམ་དེ་ལ་ང་ག་རེ་བཤད་ཡོད་ཟེར་ན། རྒྱལ་སྤྱིའི་ཐོག་ལ་ཡ་ཁྲིམས་ཟེར་ཡ་དེ་ལ་ལམ་ཁ་གཉིས་མ་གཏོགས་ཡོད་མ་རེད། ལམ་ཁ་གཅིག་དེ་ག་རེ་རེད། རྒྱལ་ཁ་ཐོབ་ཡ་དེ་རེད། ལམ་ཁ་གཅིག་དེ་ག་རེ་རེད། ཕམ་ཁ་རག་ཡ་དེ་རེད། གལ་སྲིད་ང་རྒྱལ་ཁ་ཐོབ་པ་ཡིན་ན། ཏཱ་ལའི་བླ་མའི་གི་2008་ལ་ཡ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞི་འོག་ལ་བསྡད་ཀྱི་ཟེར་གི་ཡིག་ཆ་དེ་དང་2013་ལོར་སྤྲད་བཞག་པ་དེ་དང་མདོར་ན། དགྲ་བོ་རྒྱ་མི་དང་ཕྱི་རྒྱལ་ཡུལ་གྲུ་ཁག་ལ་སྤྲད་བཞག་པའི་གི་ཆིངས་ཡིག་ཟེར་གི་ན་འདྲ། རྒྱལ་བཙོང་པའི་གི་ཡི་གེ་ཟེར་གི་ན་འདྲ། དེ་ཚོ་ཕྱིར་འཐེན་བྱེད་དགོས་ཡོད་མ་ཚད། བཙན་བྱོལ་སྒྲིག་འཛུགས་ཟེར་ཡ་དེ་བོད་མི་རིགས་ཀྱི་གཞུང་གཅིག་ལ་གཏན་ལ་ཕབ་དགོས་མ་ཚད། བཙན་བྱོལ་སྒྲིག་འཛུགས་དེ་གི་གཞུང་དེ་གི་རང་བཙན་འཐབ་རྩོད་བྱས་ནས་མི་རིགས་འདི་གི་རྒྱལ་ཁབ་སླར་གསོ་བྱེད་མཁན་གྱི་གཞུང་གཅིག་ཡིན་དགོས་ཡོད། མ་གཏོགས། བཙན་བྱོལ་སྒྲིག་འཛུགས་དེ་གིས་ཏཱ་ལའི་བླ་མ་མི་གཅིག་ཆེད་དུ་འབངས་མི་སེར་ལ་མགོ་སྐོར་བསླུ་བྲིད་བཏང་ནས་མི་རིགས་འདི་བཙོངས་ནས་མི་རིགས་འདི་ཁ་བྲལ་བཏང་ནས་མི་རིགས་འདི་ལ་གཏོར་བཤིག་བཏང་ནས་མི་རིགས་འདི་གི་རྒྱལ་ཁབ་འདི་སྲོག་རྩ་བཅད་ནས་ཏཱ་ལའི་བླ་མ་ལ་ཁེ་སོ་ཅིག་ཨེ་རག་ལྟ་འདོད་མཁན་གྱི་སྒྲིག་འཛུགས་ཅིག་བྱེད་ཆོག་གི་མེད་ཟེར་ཡ་དེ་ངས་ང་རྒྱལ་ཁ་ཐོབ་ན་ཆ་ཆེ་དེ་ཡིན། ད་ང་ཕམ་ཁ་རག་ཟེར་བ་ཡིན་ན། ཁྱོད་རྣམ་པ་གི་རེ་བ་ནང་བཞིན་ང་བཙོན་ཁང་ནང་བཅུག་སོང་བ་ཡིན་ན། ལོ་གཅིག་གཉིས་ག་ཚོད་བཅུག་ན་ང་མར་ཐོན་ཡོང་གི་རེད། དེ་ཉིན་མོ་དེ་ལ་ཡང་བསྐྱར་ངས་འཐབ་རྩོད་བྱེད་གི། ཡང་རྒྱལ་ཁ་ཐོབ་སོང་ན་ང་ཆ་ཆེ་དེ། ཕམ་ཁ་རག་སོང་ན་ང་ཡང་བསྐྱར་བཙོན་ཁང་འགྲོ་གི་རེད། དེ་འདྲའི་བྱས་ནས་ཁྲི་ཐོག་ཁྲི་བརྩེགས་ཁྲི་ཐོག་ཁྲི་བརྩེགས་ནས་ངས་འཛམ་བུ་གླིང་གྲགས་པ་ཅིག་བཟོ་གི་ཡིན། རེད་བ། འཛམ་བུ་གླིང་གྲགས་པ་ཅིག་ཁྲི་ཐོག་ཁྲི་བརྒྱ་བ་ཡིན་ན། འདི་ཉེན་ཁ་ཆེ་རུ་འགྲོ་ཡ་ཛ་དྲག་འགྲོ་ཡ་ཅིག་མ་གཏོགས་འདི་གུ་ཡངས་རུ་འགྲོ་ཡ་ཡོད་མ་རེད། ཁྲི་ཐོག་ཁྲི་བརྒྱ་བ་ཡིན་ན། ངས་ཛ་དྲག་རུ་བཏང་ནས་འཛམ་བུ་གླིང་ལ་གྲགས་བཅུག་གི། འཛམ་བུ་གླིང་ལ་གྲགས་བཅུག་པ་མ་ཚད། འཛམ་གླིང་མི་མང་གིས་བོད་ཟེར་མི་རིགས་འདི་གི་རང་བཙན་འཐབ་རྩོད་ཀྱི་བདེན་པའི་རྒྱབ་ལ་ལངས་ནས། ཏཱ་ལའི་བླ་མ་དང་བཙན་བྱོལ་སྒྲིག་འཛུགས་གཉིས་ལ་ངས་ གསར་བརྗེ་བྱེད་ཐུབ་པ་བྱེད་ཀྱི་ཡིན་ཟེར་ནས་ཞུ་ཡ་ཡིན། དེ་ཡང་ངས་སོ་སོའི་ཕ་མ་གཉིས་གཙོ་བྱས་པའི་གི་བོད་ཟེར་ཡ་མི་རིགས་འདི་གི་རྒྱལ་ཁབ་སླར་གསོ་ཆེད་དུ། རང་བཙན་འཐབ་རྩོད་བྱས་ནས་རྒྱལ་གཅེས་དཔའ་བོ་དཔའ་མོ་ས་ཡ་2་ཙམ་ཅིག་གི་སྲོག་ཤོར་ཡོད་རེད། དེའི་ཚེ་སྲོག་དེ་ལ་ཡང་ངས་དཔང་བཙུགས་ནས་ངས་དམ་བཅའ་བྱེད་ཀྱི་ཡིན་ཟེར་ནས་ཞུ་ཡ་ཡིན། དེ་རེད། གཅིག་བྱས་ན་འདི་བརྙན་ཐུང་འདི་ནང་སྐད་ཆ་བཤད་ཡ་དེ་ངའི་མཐའ་མ་ཡིན་གྱི་རེད། ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཁྱོད་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་གཙོ་བྱས་པའི་གི་ཚོགས་པ་བརྒྱད། ཨ་ནི་བོད་པའི་སྤྱི་ཚོགས་ནང་གི་ཚོགས་པ་ཡོངས་རྫོགས་ཀྱིས་ང་བསད་དགར་གཏུབ་དགར་ཟེར་ནས་ལས་ཤུགས་ཆར་པ་འབབ་པ་ཡིན་སོང་ཙང་ནས། གཅིག་བྱས་ན་ང་འདི་སྐད་ཆ་བཤད་དེ་མཐའ་མ་ཡིན་གྱི་རེད། བྱས་ཙང་ང་སྲོག་རྩ་ཆད་པ་དང་ང་རྩ་མེད་ཆགས་སོང་བ་ཡིན་ན། ང་སྲོག་རྩ་བཅད་མཁན་དེ་ཏཱ་ལའི་བླ་མ་དང་བཙན་བྱོལ་སྒྲིག་འཛུགས་ཕྱོགས་གཉིས་ཡིན་ད་ཟེར་ནས་ངས་བརྙན་ཐུང་འདི་དཔང་པོ་ཡིན། དེ་ནས་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། འབངས་མི་སེར་ཚོ། ཨ་ནི་བདེན་པའི་རྒྱབ་ལ་ལངས་ཤོག་ཟེར་ནས་ཞུ་ཡ་ད། ལྟད་མོ་ལྟ་བསྡད་བསྡད་པ་ཡིན་ན་ག་དུས་བར་དུ་བསྡད་ཀྱི་ཡིན་པ། ག་དུས་བར་དུ་བསྡད་ཀྱི་ཡིན་པ། ང་ཚོ་གི་འདི་འདྲའི་གི་གསར་བརྗེ་ཅིག་བྱས་ནས་རང་བཙན་འཐབ་རྩོད་བྱེད་དགོས་ཀྱི་ཡོད་རེད་མ་གཏོགས། ང་ཚོ་གི་ཚེ་ལ་གསར་བརྗེ་ཅིག་བྱེད་མ་ཐུབ་པ་ཡིན་ན། མི་རབས་རྗེས་མ་ལ་དེ་ལས་ཀྱང་ང་ཚོ་འཐབ་རྩོད་ཀྱི་རྒྱུན་ཐག་རིང་རུ་བཏང་བཞག་པ། རྒྱུ་མཚན་ག་རེ་ཟེར་ན། ད་ལྟ་ཏཱ་ལའི་བླ་མ་གསོན་པོ་བསྡད་ཡོད་རེད། གསོན་པོ་བསྡད་ཡོད་སའི་ཚེ་ལ་ཡ་ང་ཚོ་གི་ཡིན་གཅིག་མིན་གཅིག་གསར་བརྗེ་བྱེད་ཐུབ་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་སོང་ཙང་ནས་ང་གོང་གསལ་གྱི་བདེན་པའི་རྒྱབ་ལ་ལངས་ཤོག་ཟེར་ནས་ཞུ་ཡ་ད། དེ་ནས་བོད་རྒྱལ་ལོ།